ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་རང་ཚོས་བརྒྱ་ཆ་གི་ལེའུ་གཉིས་པ་དེ་འགོ་བཙུགས་ཡ་རེད་ད་ལོ། ལེའུ་གཉིས་པ་དེ་ནང་ལ་ང་རང་ཚོས་སྦྱོང་ཚན་དང་དེ་ཚོ་གི་དྲི་བ་དེ་ཚོ་འཚོལ་ཐབས་ཤེས་བྱས་ཡིན། ཨ་ནི་རྒན་ལགས་ཀྱིས་ཁྱོད་རང་ཚོ་བརྙན་ཐུང་ཚང་མ་གཟིགས་རོགས་བྱེད་ཟེར་ནས་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ལྟ་ཡིག་ཚད་སླེབས་བསྡད་པའི་སྐབས་སུ་ཁྱོད་རང་ཚོ་ལ་བསྐྱར་སྦྱོང་བྱས་ཆགས་འགྲོ་གི་རེད། ཨ་ནི་ཁྱོད་རང་ཚོས་བརྙན་ཐུང་དེ་གཟིགས་པའི་སྐབས་སུ་ལྟད་མོ་བལྟས་ཡོད་ནང་བཞིན་མ་གཟིགས་པ་བྱས། དེབ་ཅིག་ལེན། སྨྱུ་གུ་ཅིག་འཁྱེར་རོགས། དྲི་བ་རྒན་ལགས་ཡོད་མ་ཚད་ངོས་ནས་ཁྱོད་རང་གིས་འཚོལ་ཐབས་ཤེས་བྱེད། བརྙན་ཐུང་དེ་གཟིགས་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ལགས་སོ། ད་ང་རང་ཚོ་ལམ་སང་འགོ་བཙུགས་ཀྱི་ཡིན། དུས་ཚོད་འཕྲོ་བརླག་བཏང་མ་དགོས་པ་བྱས་ནས་རོགས། བརྒྱ་ཆ་ནང་ལ་ང་རང་ཚོ་སྦྱོང་ཚན་དྲུག་ཚེག་གཉིས་ནས་འགོ་བཙུགས་པ་ཡིན་ད། གང་ཡིན་ཟེར་ན་སྦྱོང་ཚན་དྲུག་ཚེག་གཅིག་དེ་ལས་སླ་པོ་ཞེ་པོ་རེད་ཤག་ཁྱོད་རང་ཚོ་མིག་བལྟ་བ་དང་ཤེས་འགྲོ་གི་འདུག་རོགས། སྦྱོང་ཚན་དྲུག་ཚེག་གཉིས་ཀྱི་དྲི་བ་རེ་རེ་རྒན་ལགས་ཀྱིས་ལན་འཚོལ་གྱི་ཐབས་ཤེས་བྱེད་དགོས་ལོ། ད་དྲི་བ་ཁ་ཤས་ཁ་ཤས་ཀྱི་ལན་རྒན་ལགས་ཀྱིས་ཁྱོད་རང་ཚོ་འཚོལ་ཆེད་དུ་བཞག་དགོས་རོགས། ཨོ་ཁེ། དེ་ནས་ང་རང་ཚོ་དྲི་བ་དེ་ནང་ནས་ད་དེ་ཨེ་འདྲས་ལབ་ཤག་དྲི་བ་དང་ཤོས་དེ་འགོ་བཙུགས་ད། གཤམ་གསལ་བརྒྱ་ཆ་རྣམས་བགྲང་བྱ་བསྒྱུར་ཏེ་བགྲང་བྱ་བསྡུས་ཤོས་ཐོག་བྲིས། འདི་གལ་ཆེན་པོ་རེད་ད། བགྲང་བྱ་བསྡུས་ཤོས་ལོ། བགྲང་བྱ་བསྒྱུར་ཡ་དེ་ལས་སླ་པོ་རེད་བ། ང་རང་ཚོ་ཤེས་དགོས་རེད་བ། ཡ་དྲི་བ་ཀ་པ་དེ་ཟེར་ཡ། ཀ་པ་དེ་34། ཨོ་ཁེ། 34བརྒྱ་ཆ་སྤྲད་ཤག་དང་པོ་ང་ཚོ་བརྒྱ་ཆ་ལ་བསྒྱུར་ཡ། བརྒྱ་ཆ་ནས་བགྲང་བྱ་ལ་བསྒྱུར་རྒྱུ་ར། 34གི་འོག་ལ་100བྲིས་ཡ་རེད། ག་ཅི་ནི་མ་ཆ་100རེད་བ། ཆ་ཤས་ལབ་དུས་ཙམ་པ་ཁོ་བ་ཅིག་འོག་དེ་ལ་བྱས་ཡ་རེད། ད་འདི་བགྲང་བྱ་བསྒྱུར་སོང་བ། ང་ཚོ་ཁ་ཐུག་སིལ་གྲངས་ལ་བསྒྱུར་ཡ་ཡོད་མ་རེད་ད་ལོ། དྲི་བ་གཉིས་པ་འདི་སིལ་གྲངས་ལ་བསྒྱུར་ཡ་རེད་དོ། ད་ལྟ་འདི་ནང་ག་རེ་ལབ་ཤག་ལབ་ན་སིལ་གྲངས་ལ་བསྒྱུར་ལབ་མི་འདུག་ད་གྲངས་ཀ་བསྡུས་ཤོས་ལ་བསྒྱུར་ལབ་ཤག་ད་ག་བྱས་རེད། དེ་ར་གཉིས་ནང་གཅིག་པ་འཚོལ་ཡ་རེད། གཅིག་ང་ཚོ་བཅད་ནམ་ཡང་བྱེད་ཡ་མ་རེད་ད་ལོ། གཉིས་ནས་འགོ་བཙུགས་པ་རེད་ད། གཉིས་ཀྱི་ཡོང་གི་འདུག་མི་འདུག་ལྟ། གཉིས་མ་ཡོང་ན་གསུམ་འགྲོ། གསུམ་མ་ཡོང་ན་ག་རེ་སླེབས་འདུག་ལྟ་ཡ་ད་ལོ། གཉིས་ཀྱི་གཅིག་པ་འདུག་ཨ། ཁོ་རང་གཉིས་ལ། ག་ཅི་ནི་ཁོ་རང་གཉིས་ཀའི་ག་ཅི་རྐུབ་དེ་ལ་ལྟ་བ་ཡིན་ན་ཁོ་རང་གཉིས་ཀའི་ཆ་གྲངས་རེད་འདུག་ཨ། ཨོ་ཁེ། གཉིས་ཀྱི་འགོ་འཛིན་100ཐོབ་ཡ་རེད་ཤག་གཉིས་ག་ཚོད་ཀྱི་34སླེབས་ལབ་ན། གཉིས་གཅིག་གི་གཉིས། ར། དེ་ནས་ནི་གཉིས་འཐེན་ཚར་ན་གཅིག་ཡང་བསྐྱར་ལྷག་སོང་ཨ། གཅིག་དེ་དེར་སྤྲད་14ལ། ཨ་ནི་གཉིས་བདུན་གྱི་14། ར། ཨ་ནི་དེ་གཉིས་ལྔ་གི་10། ཀླད་ཀོར་ཞིག་འདུག་ཨ། ཀླད་ཀོར་དེ་མར་བཤུས། ཨོ་ཁེ། ག་ཚོད་སླེབས་ལབ་ན་50 ཆ་17སླེབས། ལོ། དྲི་བ་ཀ་པ་ཅིག་ལན་ལས་སླ་པོ་འདུག་ཨ། དེ་ནས་ནི་དྲི་བ་ཁ་པ་དེ་ག་ལས་ང་རང་ཚོ་བྱེད་དགོས་མཉམ་དུ་ར། ཨོ་ཁེ། དྲི་བ་ཁ་ཤས་ཤིག་ངས་བྱེད་དགོས། ཁ་ཤས་ཁྱོད་རང་ཚོ་བྱེད་ད། དྲི་བ་ཁ་པ་དེ་གཟིགས་པ་ཡིན་ན། དྲི་བ་ཁ་པ་དེ་ནང་ལ་བརྒྱ་ཆ་40རེད་ཤག་བརྒྱ་ཆ་40དེ་བགྲང་བྱ་ལ་བསྒྱུར་བ་ཡིན་ན། ཨོ་ཁེ། 100། ཆ་སོང་ཨ། ཀླད་ཀོར་དང་ཀླད་ཀོར་གཅིག་པ་ར་གཏུབ་བཞག་ན་འགྲིག་གོ་ར། གཅིག་མ་གཏོགས་མེད་དུས། ད་གཉིས་ཀའི་ནང་ལ་གཅིག་པ་འཚོལ་རོགས། ཡང་གཉིས་ཀྱི་འཚོལ་རོགས། གཉིས་གཉིས་ཀྱི་བཞི། དགོངས་དག་གཉིས་གཉིས་ཀྱི་བཞི། གཉིས་ལྔ་གི་10། ལན་ག་རེ་སླེབས་ལབ་ན། ལྔ་ཆ་གཉིས་སླེབས། ད་འདི་ནང་གཅིག་པ་ཡང་བསྐྱར་གཞན་པ་འཚོལ་ཐུབ་ཡ་ཁག་གི་མི་འདུག་ང་རང་ཚོ། ལོ། འདི་ལན་རེད་ད། ཨོ་ཁེ། དྲི་བ་ག་པ་དེ་གཟིགས་པ་ཡིན་ན་ད། དྲི་བ་ག་པ་དེ་ཁྱོད་རང་ཚོ་ཏོག་ཙམ་བསམ་བློ་ཡག་པོ་ཞིག་བཏང་ནས་ལན་རྒྱག་ཡ་ཡིན་ད་ལོ། དྲི་བ་ག་པ་དེ་ལ་ལན་རྒྱག་པ་ཡིན་ན་ད་ངས་དྲི་བ་དྲིས་ཡིན་ད། ད་དེ་ལ་མ་ཆ་དེ་ད་ངས་100བྲིས་འོར། སྒང་ལ་55བྲིས། ཁོ་རང་གཉིས་བར་ལ་གཅིག་པ་ག་རེ་འདུག་ལབ་ན། གཉིས་ཀྱིས་འགྲིག་མ་རེད། ཁ་ཅིག་ལྔ་རེད་དོ། དེ་གཉིས་ལྔ་ལ་འགྲིག་མེད་ཨ་ཡ། ཨ་ནི་གསུམ་གྱིས་འགྲིག་མ་རེད་ར། བཞི་གིས་ནི་འགྲིག་གི་ཡོད་མ་རེད། ལྔ་གིས་འགྲིག་ར། གཅིག་པ་ལྔ་འདུག་ཨ། ལྔ་ག་ཚོད་ཀྱི་ལྔ་རེད། ལྔ་གཅིག་གི་ལྔ། ལྔ་གཅིག་གི་ལྔ། ལྔ་གཉིས་ཀྱི་10། ཀླད་ཀོར། ག་རེ་ཆགས་ཟེར་ན། 20 ཆ་ཀླད་ཀོར། 20 ཆ་11ཆགས། ཨོ་ཁེ། དེ་དྲི་བ་ལན་ག་འདི་ལས་སླ་པོ་འཚོལ་འདུག་དོ། ད་དེ་ནས་ནི་བརྒྱ་ཆ་ང་རང་ཚོ་བརྒྱ་ཆ་གཉིས་འདི་ག་ཅི་ཟེར་ཡ། ང་པ་ག་ཅི། བརྒྱ་ཆ་2ལ། ཨོ་ཁེ། ལས་སླ་པོ་རེད། གཉིས་འོག་ལ་100བྲིས། གཉིས་གཅིག་གི་གཉིས། གཉིས་ལྔ་གི་10། ཀླད་ཀོར་འཐེན། ར། ཨ་ནི་ག་རེ་ཆགས་སོང་ལབ་ན། 50 ཆ་གཅིག་ཆགས། ཚར་ད་ལན། ལོ། ཀ་ཁ་ག་ང་ངས་བྱས་སོང་ཨ། ཅ་ཆ་ཇ་ཉ། འདི་ཁྱོད་རང་ཚོ་བྱས་ད། གལ་སྲིད་འགོ་འཛིན་བཏང་ཐུབ་ཡ་མེད་ན། གཅིག་པ་འཚོལ་ཐུབ་ཡ་མེད་ན་རང་འཇགས་བཞག་ན་འགྲིག་གི་རེད་ད་ལོ། ད་ངས་ཅ་པ་དེ་ལ་རོགས་པ་ཞིག་བྱེད་ར་ཁྱོད་རང་ཚོ་ལ་ར། ངས་གཞན་པ་དེ་ཚོ་ཁྱོད་རང་ཚོ་བྱས་ད། ཨོ་ཁེ། དྲི་བ་ཅ་པ་འདི་ནང་ལ་ག་རེ་ལབ་ཤག་ལབ་ན། བརྒྱ་ཆ་89། ཨོ། བརྒྱ་ཆ་89ལབ་ན་བྱེད་ཐུབ་དེ་མི་འདུག་ཚ་ཅིག་ཟེར་ཡ། བརྒྱ་ཆ་89ཅ་པ་དེ། བརྒྱ་ཆ་89ལབ་པ་ཡིན་ན་ག་འདྲས་བྱས་རེད་ལབ་ན། 89སྒང་ལ་100འོག་ལ། ར། ཁོ་རང་གཉིས་ནང་གཅིག་པ་ག་གེ་མི་འདུག་ཨ། བྱས་ཙང་རང་འཇགས་བཞག་ལོ། ག་འདི་ལས་སླ་པོ་རེད། ལོ། དེ་འདྲས་ཅིག་ཆུང་བཏང་ཐུབ་ཡ་མེད་ན་ཨ་ནི་ག་གེ་བྱེད་ཡ་ཡོད་མ་རེད། ཁ་ཅིག་ལ་འདི་ང་རང་ཚོ་ཡ་གྲངས་ཀ་ཞིག་ན་སླེབས་རེད་ཤག་འདི་ལ་གཅིག་པ་ག་གེ་མི་འདུག་འདི་ཆ་གྲངས་ཀ་ཅིག་ར། ཨ་ནི་གཅིག་པ་སླེབས་ཡ་ག་ཅིག་རེ་བ་ཉུང་བ་ཡོད་ལོ། ཡ། ད་དྲི་བ་འདི་ཚར་བ་བྱས། དྲི་བ་དང་པོ་འདི་ཚར། ད་དྲི་བ་གཉིས་པ་འདི་དྲི་བ་དྲི་སྟངས་འདི་ལོགས་ཀ་རེད་འདུག་ད་ཡག་པོ་བྱས་ནས་བསམ་བློ་བཏང་། གཤམ་གསལ་བརྒྱ་ཆ་རྣམས་སིལ་གྲངས་ལ་བསྒྱུར་ལ། གཤམ་གསལ་བརྒྱ་ཆ་རྣམས་སིལ་གྲངས་ལ་བསྒྱུར་ལབ་དུས་ཙམ་པ། ད་ད་གིན་སྔོན་ལ་ད་ང་ཚོ་བགྲང་བྱ་བསྡུས་ཤོས་དེ་བྲིས་ཡིན་པ། བགྲང་བྱ་ཆུང་བཏང་ཡིན་པ། བགྲང་བྱ་འདི་ནང་ལ་ག་རེ་ལབ་ཤག་ལབ་ན། སིལ་གྲངས་ལ་ཤར་རྒྱག་བསྒྱུར་བ་ལབ་ཤག་ཨོ་ཁེ། དྲི་བ་ཀ་པ། བརྒྱ་ཆ་35ག་འདྲས་བྱས་རེད། 35སྒང་ལ་100འོག་ལ། ར། ད་སིལ་གྲངས་ལ་བསྒྱུར་ལབ་དུས་ཙམ་པ་ང་ཚོ་ལས་སླ་ཤོས་རྒན་ལགས་ཀྱིས་ཤོར་ཀཊ་ཅིག་བསླབས་སོང་ཨ། ཨོ་ནི་ནང་ལ་དེ་ག་རེ་བྱས་རེད་ལབ་ན། འདི་ འདི་ག་རེ་རེད་ལབ་ན་སྒོ་རྩིས་བཏང་ཡ་རེད། བགྲང་བྱ་འདི་ལ་སྒོ་རྩིས་བཏང་ཡ་རེད་ཟེར་ཡ། སྒོ་རྩིས་ག་ཞིག་རྟགས་མཐོང་གི་འདུག་རྟགས་ལོ། དེ་སྒོ་རྩིས་རྟགས་མཐོང་གི་འདུག་ཨ། སྒོ་རྩིས་བཏང་ཡ་བ་ཧ་གོ་ས། ཨོ་ཁེ། ད་སྒོ་རྩིས་བཏང་བ་ལས་3་35་ཨེ་འདྲ་བྱས་ནས་100། 100་གི་སྒོ་རྩིས་བཏང་བ་ལས་དཔེར་ན་ད། ཀླད་ཀོར་ཚེག་ཀླད་ཀོར་3་300་ར། 50་མར་བྲིས། ཚེག་གི་རྗེས་ལ་ཀླད་ཀོར་རྒྱག་ཡ་ཐོབ་ཐང་ཡོད་རེད། 105་གི། ཨོ་ཁེ། 500་ཨེ་འདྲ་བྱས་ཨེ་འདྲ་བྱས་དེ་གི་རུང་པོ་བཞི་ཟ་བ་གི་ལ་གི་ཨེ་འདྲ་བྱས་ན་ཡང་འགྲིག་གོ་རེད། ཡང་ན་ངས་སྔོན་མ་ཁ་སང་ཤོར་ཀཊ་ལབ་སྐྱོ་དེ་བྱས་ན་ཡང་འགྲིག་གོ་རེད་ད་ལོ། ཁྱོད་རང་ཚོ་ཕལ་ཆེར་ཤེས་ཀྱི་རེད་བསམ་གྱི་འདུག་བརྙན་ཐུང་གཞན་པ་དེ་གཟིགས་དང་སིལ་གྲངས་ག་ཅིག་ར། འདི་ལ་ག་བྱས་རེད་ལབ་ན་ང་རང་ཚོ་ཤོར་ཀཊ་ཐབས་ཤེས་བྱོས། ག་རེ། ཀླད་ཀོར་གཉིས་དེ་གཏུབ། ཀླད་ཀོར་གཉིས་གཏུབ་སོ། ཚེག་དེ་ནས་ནས་གཅིག་གཉིས། ཚེག་དེ་ལ་བྲིས། ཨོ་ཁེ། ར། ཚེག་གི་སྔོན་ལ་ཁ་གི་མེད་ཙང་ཀླད་ཀོར་བྲིས། ལན་ག་རེ། ཀླད་ཀོར་0.35། ཚར་ཚར། ང་འདི་ལས་སླ་པོ་འདུག་དེ་ནས་ནི་དྲི་བ་ཀ་གི་ལ་གི་ཚར་སོ། ཁ། ཁ་ཤས་ཤིག་ངས་བྱེད་མཉམ་དུ་བྲིས་ར། ཁྱེད་རང་ཚོ་མཉམ་དུ་བྱེད་ཀྱི་བྱེད་ཀྱི་བྱ། ཨོ་ཁེ། དྲི་བ་ཁ་པ་དེ། ང་ཚོའི་ཁ་པ་84། དེ་ཆུང་སུ་བྲིས་ད། 84་དེའི་འོག་ལ་100་བྲིས། 100་གཉིས་གཏུབ། གཅིག་གཉིས་རྒྱུག་དེ་ལ་བཞག་ཚེག་གི་སྔོན་ལ་ཁ་ཁྱི་མི་འདུག་ཀླད་ཀོར་བཞག་ཀླད་ཀོར་0.84་ཚར་སོང་། ར། དྲི་བ་ཁ་པ་དེ། ཨོ་ཁེ། དྲི་བ་ག་པ་དེ། ང་ཚོ་དྲི་བ་ག་པ་དེ་བྱས་པ་ཡིན་ན། དྲི་བ་ག་པ་ག་རེ་བཞག 33་རེད་བཞག 33%་དེ། 33་འོག་ལ་100་བཞག 100་གཉིས་གཏུབ། གཅིག་གཉིས་དེ་རྒྱུག་ཨོ་ཁེ། འདི་ཕ་གི་བཏང་། ཀླད་ཀོར་བཞག་ལན་ག་རེ་ཆགས་སོང་། ཀླད་ཀོར་0.33་ཚར། ག་འདི་ལས་སླ་པོ་འདུག་དོ། ད་ངས་མཐའ་མ་ཡང་བསྐྱར་ཅིག་བྱིན་ད། འདི་ང་པ་འདི་ཁྱོད་རང་ཚོ་བྱས་རེད། ཆ་པ་འདི་ངས་བྱེད་ལོ། ཁ་ཆེན་ཆ་པ་འདི་ཁྱོད་རང་ཚོ་འཁྲུག་སྲིད་རོ་ཡ། ཨོ་ཁེ། ཆ་པ་འདི་ངས་བྱེད་བཞག་རོ། ཡ། དྲི་བ་ཆ་པ། 200། 200%། ག་འདི་སྤྲད་རེད། 200་སྒང་ལ་100་འོག་ལ། ཀླད་ཀོར་ཀླད་ཀོར་གཏུབ། ཀླད་ཀོར་ཀླད་ཀོར་གཏུབ། ད་ང་ཚོ་འདི་ལ་སིལ་གྲངས་ག་གེ་ཡོད་མ་རེད། ཁ་ཆེ་ནི། གཉིས་ལ་གཅིག་གི་སྒོ་རྩིས་བཏང་བ་ཡིན་ན། ར། གཉིས་ལས་ས། ད་ཡིན་གཅིག་མིན་གཅིག་སིལ་གྲངས་བྲིས་དགོས་ཡོད་ཟེར་ན་ཚེག་ཀླད་ཀོར་བྲིས་རེད་ཚོར། ལོ། ཡིན་གཅིག་མིན་གཅིག་བྲིས་དགོས་ཡོད་ཟེར་ལབ་དོ། དྲི་བ་ནང་ལ་ཁ་ལ་ཤ་གཤམ་གསལ་བརྒྱ་ཆ་རྣམས་སིལ་གྲངས་ལ་བསྒྱུར་ལབ་དོ། ད་སིལ་གྲངས་ལ་འོ་ནས་བྱས་ན་བསྒྱུར་དགོས་ཡས་ག་གེ་ཡོད་མ་རེད། ཁ་ཆེ་ནི་ཁོ་བགྲང་བྱ་འདི། བསྡུས་ཤོས་འདྲ་བོ་ཞིག་ད་ག་རེ་ང་ཚོ་བགྲང་བྱ་དེ་ཧྲིལ་གྲངས་ལ་བསྒྱུར་སོ། ཧྲིལ་གྲངས་ལ་ར། འདི་ལ་གྲངས་ཀ་གཅིག་ཁོ་རང་གཅིག་པུ་ཡོད་ན་ཧྲིལ་གྲངས་ལ་ར། ད་ཡིན་ནའི་སིལ་གྲངས་ལ་དགོས་ཡོད་ལབ་ན་ཁོ་སིལ་གྲངས་བཟོས་ནས་སྤྲད་ལ། ཨོ་ཁེ། ཀླད་ཀོར་གཉིས་ཀྱི་ཚེག་ཀླད་ཀོར་ལབ་ན་གཉིས་རེད། གཉིས་རང་རེད། ཁོ་འབྲེལ་བ་དམིགས་བསལ་ཡོད་མ་རེད། སིལ་གྲངས་ལ་བསྒྱུར་ཡོད་རེད་ཡ། ཡ། ད་འདི་དགེ་ལགས་ཀྱི་ཚར་སོང་། སྦྱོང་ཚན་དྲུག་ཚར་གཉིས་དེ། བརྙན་ཐུང་ད་ལྟ་དེ་མུ་མཐུད་ནས་གཟིགས་ཀྱི་ཡོད་ན་ར། སྦྱོང་ཚན་དྲུག་ཚར་གསུམ་པ་དང་ང་ཚོ་བྱེད་དགོས། སྦྱོང་ཚན་དྲུག་ཚར་བཞི་ཞིག་འདུག་བརྙན་ཐུང་ལེའུ་གསུམ་པ་ནང་བླུག་གི་འདུག་ལོ། ལགས་སོ། ད་ང་རང་ཚོ་དེ་སྦྱོང་ཚན་དྲུག་ཚར་གསུམ་དེ་ལ་འགྲོ་གི་འདུག་ཨོ་ཁེ། སྦྱོང་ཚན་དྲུག་ཚར་གསུམ་ནང་ལ་ག་ལ་བཞག་ལབ་ན། འདི་གང་ཟག་འདི་བརྒྱ་ཆ་ལ་བསྒྱུར་ལབ། དེ་ཚིག་འདི་དཔེ་གལ་ཆེན་པོ་རེད་ད། བསྒྱུར་ལབ་དེ། ལོ། བསྒྱུར་ལབ་ཚར་ན་བསྒྱུར་རྩིས་བཏང་ཡ་རེད། ག་རེ་བསྒྱུར་རྩིས་བཏང་ཡ་རེད་ལབ་ན་100་མཉམ་དུ་བསྒྱུར་རྩིས་བཏང་ཡ་རེད། དེ་ག་རེ་བགྲང་བྱ་ག་རེ་སྤྲད་ཡོད་ན་འོ་འདི་རང་འཇགས་བཤུས་into་100་ལས་སླ་ཤོས་རེད་བ། ད་དཔེར་ན་ད་དྲི་བ་ཀ་པ་དེ། ཀ་པ་ཞིག་གོ་འདི་བཞག་རོགས། དྲི་བ་ཀ་པ་དེ་ཟེར་ཡ། བཅུ་ཆ་གཅིག་བྲིས་དོ། བརྒྱ་ཆ་ལ་བསྒྱུར་ལབ་ས། བརྒྱ་ཆ་ལ་བསྒྱུར་རྩིས་བཏང་ཡ་རེད་དེ། ག་འདི་ལས་སླ་པོ་འདུག་བསྒྱུར་ལབ་ས་བསྒྱུར་དང་འཚོལ་ལབ་ས་ཡོད་ན་དེ་ཡིན་གཅིག་མིན་གཅིག་བྱེད་ཡ། བསྒྱུར་རྩིས་བཏང་ཡ། ཀླད་ཀོར་དང་ཀླད་ཀོར་གཏུབ། གཅིག་གཅིག་འབྲེལ་བ་མི་འདུག་གཅིག་བཅུ་ཡི་ག་ཚོད་རེད། 10། བརྒྱ་ཆ་10་རེད། ད་བརྒྱ་ཆ་བསྒྱུར་ལབ་དུས་བརྒྱ་ཆ་འཚོལ་ལབ་དུས་བརྒྱ་ཆ་འཚོལ་དགོས་རེད་ང་ཚོ། བྱས་ཙང་ང་ཚོ་ག་བྱེད་དགོས་རེད་ལབ་ན་ཡིན་གཅིག་མིན་གཅིག་བརྒྱ་ཆ་གི་རྟགས་དེ་བྲིས་དགོས་རེད་ལོ། བརྒྱ་ཆ་རྟགས་མ་བྲིས་པ་ན་ནོར་གྱི་རེད་ད་ཡང་། དྲི་བ་ཁ་པ་དེ་འགན་མཉམ་དུ་བྱེད་དགོས་རེད། དྲི་བ་ཁ་པ་དེ་ག་རེ་རེད་ཤག་ལབ་ན། 20 ཆ་གསུམ་ལབ། བརྒྱ་ཆ་ལ་བསྒྱུར་ལབ་སོང་བ། བརྒྱ་ཆ་ལ་བསྒྱུར་རྩིས་བཏང་། ཀླད་ཀོར་དང་ཀླད་ཀོར་གཏུབ། གསུམ་དང་10་ཨིན་ཊུ་བཏང་། ག་ཚོད། 30་divided by་2། ར་མ་ཆ་གཉིས་ཆད་ལྷག་འདུག་ཨ། གཉིས་ག་ཚོད་ཀྱི་གཉིས་གཅིག་གི་གཉིས། གཉིས་ག་ཚོད་ཀྱི་འདི་རེད་ལབ་ན། གཉིས་15་གི་30་རེད་ཟེར། ར་ལན་ག་རེ་ཆགས་སོང་ལབ་ན། 15་ཆགས་སོང་། ཨ་ནི་ད་དེ་བརྒྱ་ཆ་མ་བྲིས་པ་ཡིན་ན་ནོར་རེད་ད། དགེ་ལགས་ཀྱིས་དྲན་པ་བརྗེད་རོགས་བྱེད་དེ་མེད་ན། ཉ། བརྒྱ་ཆ་15་བྱས། ར། ཁྱེད་རང་ཚོ་འདི་འགོ་འཛིན་སྟངས་དེ་ཧ་གོ་འགྲོ་རེད་ལམ་སང་། ལོ། གལ་སྲིད་གོ་ཚུལ་མེད་ན། ཉ། དེ་ནས་ནས་ག་པ། 25 ཆ་བདུན་ལ། 25་ནས་བདུན་འཐེན་པ་ཡིན་ན་ག་ཚོད་རེད་ལབ་བརྒྱ་ཆ། ཉ། བརྒྱ་ཆ་ལ་བསྒྱུར་རེད་རོ། བྲིས་སོ། ཤར་རྒྱ་དེ་ང་རང་ཚོ་བདུན་དང་100་གཉིས་དེ་ཨིན་ཊུ་བཏང་། 700་ཆགས་སོང་ཨ། དེ་ནས་ནི་25། ད་དེ་བགོ་རྩིས་བཏང་བ་ཡིན་ན་ག་ཚོད་ཆགས་རེད། 25་གཉིས་ཀྱི་50་རེད། ད་ངས་དེ་མགྱོགས་པོ་མགྱོགས་པོ་ཆགས་ཆེད་དུ་ངས་ཀལ་ཀུ་ལེ་ཊར་ཅིག་བཏོན་བཞག་ཡིན་ད་ལོ། 700་ལ་25་གི་བགོ་རྩིས་བཏང་ལ། ལན་ག་ཚོད་སླེབས་ལབ་ན། ལན་ག་ཚོད་སླེབས་ལབ་ན། 28་སླེབས། བརྒྱ་ཆ་28། རེད་དོ་མ་རེད་དོ་ཚ་ཅིག་ལྟ་གས། ང་རང་ཚོ་བགོ་རྩིས་བརྒྱབ་ནས་ལྟ་གས། ཏི་ཏི་ཅིག་དུས་ཚོད་ཟ་སྲིད་ད་ལོ། གཞན་པ་ག་གེ་མ་རེད་ཨང་། རྒན་ལགས་ཀྱིས་མགྱོགས་པོ་ཚར་ཡ་ཆེད་དུ་ཁྱོད་རང་ཚོ་བརྙན་ཐུང་རིང་པོ་བྱས་འདུག་ཡ། ཨ་ནི་ཁྱོད་རང་ཚོ་ཡིག་ཚད་སླེབས་ཚར་ཡིན་ཙང་མགྱོགས་པོ་མགྱོགས་པོ་ཅིག་སྦྱང་ཡ་ཅིག་དགོས་ར། 700་དེའི་ནང་ལོགས་ལ་བཞག 25་ཕྱི་ལོགས་ལ་བཞག 25་གསུམ་གྱི་75་བྱེད་དོ། ཉུང་མ་ར། 25་གཉིས་ཀྱི་བྱེད་ཐུབ་ར། 25་གཉིས་50། 50་ལ་ན་དེ་ནས་20་མར་འཐེན། 20་ནས་དེ་ནས་འདི་མར་འཐེན། ཨ་ནི་ད་25་གཉིས་ཀྱི་50་ཡིན་ན་25་བཞི་གི་100་ར། 25་བཞི་གི་100་ཡིན་ན་25་བརྒྱད་ཀྱི་200་ར། 25་བརྒྱད་ཀྱི་200། ཨོ་ཁེ། ཀླད་ཀོར། དེ། བརྒྱ་ཆ་28་རེད་དོ། ཨོ་ཁེ། དེ་ང་ཚོ་ཚར་སོང་ད། ད་དེ་ནས་དྲི་བ་ག་བར་དུ་ཚར་སོང་ར། ད་དེ་ནས་དྲི་བ་དེ་གཅིག་འདུག་དྲི་བ་མཐའ་མ་ཞིག་འདུག་དེ། ར། དེ་ག་འདྲས་བྱེད་དགོས་རེད། རྒན་ལགས་ཀྱིས་རོགས་པ་བྱེད་དགོས། གཞན་པ་དེ་ཚང་མ་ད་ཁྱོད་རང་ཚོ་བྱེད་ཐུབ་ས་རེད་བསམ་གྱི་འདུག་ངས་ལྟ་ན་ར། ལས་སླ་པོ་རེད་ཤག་ཁྱོད་རང་ཚོ་སྦྱོང་བརྡར་བྱེད་ཐབས་ཤེས་བྱེད་ད་ར། ལན་འཚོལ་ད། ལོ། ཨོ་ཁེ། དེ་དྲི་བ་དེ་མཐའ་མ་དེ་ཏོག་ཙམ་ཁྱད་མཚར་ཞིག་འདུག་ཨ་ཡ། དེ་བགྲང་བྱ་ཁོ་རང་མར་བཞག་ནི། བརྒྱ་ཆ་ལ་བསྒྱུར་ལ། That means ང་ཚོ་བརྒྱ་ཆ་1་བྲིས་རྒྱུ་དང་གཅིག་པ་ཡོད་རྒྱུ་རྒན་ལགས་དང་རང་ཁ་ལ་དེ་ར་གཉིས་གཅིག་པ་ཡིན་ན་གཅིག་རེད་ལ་སོ། བྱས་ཙང་1་སྤྲད་ཡོད་ན་ངས་1་ཆ་1་བྲིས་ན་འགྲིག་གོ་ར་ཡ། ར་བགྲང་བྱ་ལ་བསྒྱུར་སོ། ཨ་ནི་into100། ད་དེ་1་ཆ་1་དེ། 1་into100་ལབ་ན། 100། གཅིག་ར། ད་1་ཆ་100་ལབ་ན་ག་ལབ་དགོས་རེད། ད་ཡོད་མ་རེད་ཡ། ཡིན་ནའི་བགོ་རྩིས་བཏང་བ་ཡིན་ན་ག་ཚོད་རེད། 100་ནང་ནོར་བཞག་གཅིག་དེ་བཞག་ཚར་སོང་། ལན་ག་རེ་རག་ 100་རག་སོང་། བྱས་ཙང་བརྒྱ་ཆ་100། གཅིག་ཁོ་རང་ག་རེ་རེད། ག་དུས་ན་བརྒྱ་ཆ་100། ངའི་གཟུགས་པོ་གཅིག་གང་ཚ་ག་རེ་བརྒྱ་ཆ་100། ལོ། རྒན་ལགས་ཀྱི་ལག་པ་གཅིག་གང་ཚ་ག་རེ་བརྒྱ་ཆ་100། དེབ་གཅིག་གང་ཚ་ག་རེ་བརྒྱ་ཆ་100། མོག་མོག་པི་ལེཊ་གཅིག་གང་ཚ་ག་རེ་བརྒྱ་ཆ་100། ལོ། ག་རེ་ཡིན་ན་བརྒྱ་ཆ་100་ལ་རྩིས་རྒྱག་ཡ་ཡོད་རེད། ད་ང་རང་ཚོ་འོ་ཕྱིན་འདི་སྟོན་བྱེད་དུ་རྒན་ལགས་ཀྱིས་ཁྱོད་རང་ཚོ་མགོ་ཚོས་བྱེད་དུ་རེད་ད་ལོ། ད་དེ་ནས་དྲི་བ་གཉིས་པ་དེ་གཟིགས་ད། དྲི་བ་གཞན་པ་ལྷག་མ་དེ་ཚོ་ཁྱོད་རང་ཚོ་བྱེད་ཨ་ལོ། ལན་འཚོལ་ཐབས་ཤེས་བྱེད་ཨ། གཞན་པ་བརྙན་ཐུང་རིང་པོ་དཔེ་ཆགས་རེད། ཨོ་ཁེ། དེ་ནས་དྲི་བ་གཉིས་པ་དེ་འདི་ཡང་བརྒྱ་ཆ་ལ་བསྒྱུར་ལ། ཡིན་ནའི་འདི་ཚང་མ་བགྲང་བྱ་མར་བཞག་ད་སིལ་གྲངས་རེད་ཤག་ད་སིལ་གྲངས་འདི་བརྒྱ་ཆ་ལ་ག་འདྲས་བསྒྱུར་ཡིན་ལོ། ང་རང་ཚོ་བརྒྱ་ཆ་ནས་བགྲང་བྱ། བགྲང་བྱ་ནས་སིལ་གྲངས་ལ་བསྒྱུར་སྟངས་འདི་སྦྱངས་ཡིན་པ་ཉི་མ། ད་དེ་ནས་ད་དཔེར་ན་ཨེ་འགྲོ་བྱེད་ཡ་བྱ་ཤག་བརྒྱ་ཆ་90་ཡིན་པ་བྱ་ཤག་ཡ། 90་འོག་ལ་100་བྲིས་ར། ཀླད་ཀོར་ཀླད་ཀོར་ཀླད་ཀོར། ཚེག་གཅིག་དེ་ཤག་ཁ་ཆགས་སོང་། ཚེག་དང་དགུ་ཆགས་སོང་ཨ། དེ་འོག་དེ་ལ་མདུན་དེ་ལ་ཁ་སྐད་མེད་ཙང་ཀླད་ཀོར་བྲིས་ར། དེ་མཐོང་དེ། མཐོང་དེ། ར་ཀླད་ཀོར་འདི་སླེབས་སོང་ཨ། རེད། བརྒྱ་ཆ་ག་ཚོད་རེད་ཤག་བརྒྱ་ཆ་90། ར་ཁ་ཆེ་ནི་གཅིག་ག་ཅིག་བརྒྱ་ཆ་ད་འདི་ཁྱོད་རང་ཚོ་བཞག་ཤོག་འདི་ངས་ལབ་མ་བ་བྱེད་ར། ད་དེ་འདྲའི་འཚོལ་ན་ཡང་འགྲིག་གོ་ར། ད་ངས་འཚོལ་སྟངས་འདི་མགོ་གཞུག་ལོག་ཡ་བཅུག་གོ་ར་ད། མགོ་གཞུག་ལོག་ཡ་བཅུག་གོ་ལས་སླ་པོ་རེད། ཨོ་ཁེ། ཀླད་ཀོར་ཚེག་དགུ། ར། ཨིན་ཊུ་བརྒྱ་ཆ་བསྒྱུར་རེད་ར། བརྒྱ་ཆ་ལ་བསྒྱུར་ལ་སོ། ཀླད་ཀོར་ཀླད་ཀོར་གཏུབ། ད་གལ་སྲིད་རྒན་ལགས་ཀྱིས་ཁ་སང་ལབ་རྒྱུ་ནང་བཞིན་སིལ་གྲངས་ག་ཅིག་ཡག་པོ་གཟིགས་ཡིན་ན། བགོ་རྩིས་ལ་ཚེག་འདི་ཚུར་སླེབས་རེད། བསྒྱུར་རྩིས་ལ་ཚེག་འདི་གཡས་ལ་འགྲོ་གི་རེད། བགོ་རྩིས་ལ་གཡོན། བསྒྱུར་རྩིས་ལ་གཡས། རེད་བ། དེ་བསྒྱུར་རྩིས་བཏང་ས་ཀླད་ཀོར་གཉིས་འདུག་ཨ། བྱས་ཙང་ཚེག་གཅིག་གཉིས་སླེབས་སོང་ཨ། ཚེག་དེ་སླེབས་སོང་སྟེ། འདི་གང་ཚ་སུ་བེར་ད། ད་ཁོ་ཀླད་ཀོར་དེ་ལ་སྟོང་པ་ཞིག་འདུག་ཨ། འོ་དེ་ཀླད་ཀོར་ར། ཨ་ནི་ཚེག་འདི་རྒྱབ་སླེབས་ཙང་འབྲེལ་བ་མེད་ར། ཁོ་སུབ་བཞིན་འདུག་གོ། བྱས་ཙང་ག་ཆ་རེད། བརྒྱ་ཆ་90་ཆ་རེད། ཡང་སྐྱོན་ཞིག་ཡིན་ད། ཚར་གཅིག་ཁྱེད་རང་ཚོ་ཡག་པོ་གཟིགས་ཨ། ལོ། ཡ། ང་རང་ཚོ་བསྒྱུར་རྩིས་སྐབས་སུ་བགོ་རྩིས་ནང་བཞིན་གཡས་ལ་འགྲོ་ཡ་མ་རེད་ད། གཡོན་ལ་འགྲོ་ཡ་རེད་ད་ལོ། དེ་གཟིགས་ཨ། ཁ་པ་དེ་ཆེ། ཀླད་ཀོར་ཚེག་གཅིག་ལྔ་ཨིན་ཊུ་100་ར། ཀླད་ཀོར་གཉིས་འདུག་གཅིག་གཉིས་དེ་ལས་ཚེག་ཚེག་དེ་ལས་ཚར་ན་སུབ་ར། ག་ཚོད་ཆགས་སོང་། བརྒྱ་ཆ་15་ཆགས། དེ་ནས་ནི་ག་པ་དེ་བྱེད་ཀྱིན་ད་མཉམ་དུ་གཟིགས་ཨ། ཀླད་ཀོར་ཚེག་གཉིས། བསྒྱུར་རྩིས་100་ར། གཅིག་གཉིས། གཅིག་གཉིས། དེ་ལས་ས། ཁོ་སྟོང་པ་ཞིག་འདུག་ཨ། སྟོང་པ་དེ་ལ་ཀླད་ཀོར་དེ་རྐྱང་། འདི་སུབ། ལོ། ག་ཚོད་ཆགས་སོང་། བརྒྱ་ཆ་20་ཆགས་སོང་། ཨོ་ཁེ། ད་ཁྱོད་རང་ཚོ་ཕལ་ཆེར་ཤེས་ཡོད་ཀྱི་རེད་བསམ་གྱི་འདུག་འདི་ནང་ལ་དྲི་བ་ཁག་པོ་ཟེར་དེ་འདྲ་ག་གེ་མི་འདུག་ར། ཨ་ནི་གལ་སྲིད་མ་ཤེས་པ་ཡིན་ན་ང་རང་ཚོ་དྲི་བ་ཁྱོད་རང་ཚོ་འདི་མཆན་བཞག་ས་འདུག་ཨ། དེ་ཀོ་མེན་སེག་ཤན་ཅིག་འདུག་ཨ། འོ་འདི་ལ་བཞག་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ལེའུ་གསུམ་པ་འདི་ནང་ལ་སྦྱོང་ཚན་དྲུག་ཚེག་ལྔ། དྲུག་ཚེག་བཞི་དེ་བྱས་ཡིན་ད་ལོ། གང་ཡིན་ཟེར་ན་འདི་ནང་ལ་ཏོག་ཙམ་དྲི་བ་མང་པོ་ཡོད་རེད་ར། སོ་ཨ་ནི་ལེའུ་གསུམ་པ་ལ་ཐུག་གོ། ཚང་མ་ལ་ལྕགས་པོ་ཆེ། ཚེ་རིང་།